ཡེ་ནས་ངའི་ཆུང་སེམས་ཀྱི་ཤ་ཉེ་དེ་སྤུན་གྲོགས་ཀྱི་ཆེད། ནམ་ཡང་འགྱུར་བ་མི་ནུར་ཡ་མི་ང་ཆུང་མདུན་ཕྱོགས་སུ་ཁྲིད། དྲང་བདེན་གྱི་རྡོག་ཁྲེས་དེ་ཕག་ཐོག་ཏུ། རྣམ་པ་ཚང་མ་ལོ་ལྷན་རྒྱས་མཇལ་བར་བཀྲ་ཤིས་བདེ་ལེགས། Welcome back to our Quiz Nangmi channel. རྣམ་པ་ཚང་མ་ངའི་བརྙན་ཐུང་བསྐྱར་དུ་གསན་གཟིགས་གནང་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་བཀྲ་ཤིས་བདེ་ལེགས་གྲངས་མེད་ཞུ་ཡ་ཡིན། ད་ད་རེས་ཡང་ང་ཚོ་ཉི་མ་ཁ་ཤས་ཤིག་རིང་ག་ད་ལྟ་ཀེམ་པིང་འགྲོ་གི་ཡོད། ཨ་ནི་ད་ལྟ་ཆོས་སྐྱིད་ཀྱི་གྲོགས་མོ་དབྱིངས་གསལ་མཉམ་པོ་དུས་ཚོད་བཟོས་སོང་བ། ཕྲུ་གུ་གཉིས་དེ་འགྲོ་འདོད་བྱེད་ཀྱི་འདུག་སོང་ཙང་ད་ད་རེས་ང་ཚོ་ཐོན་འགྲོ་གི་ཡོད་ཡ། ཆུ་ཚོད་2་ལང་ག་རེད་ཤག་དེ་ནས་སྦ་སལ་ནས། ད་ད་རེས་སྟབས་མ་ལེགས་པ་ཅིག་60%ཆར་པ་བཏང་གི་འདུག་ད་ལྟ་ཆར་པ་རྒྱག་བསྡད་ཤག་ཡིན་ན་ཡང་སང་ཉིན་གནངས་ཉིན་དུ་གནམ་གཤིས་ཡག་པོ་འདུག་སོང་ཙང་ད་ང་ཚོ་ད་ལྟ་ཐོན་འགྲོ་ཡ་ཡིན། ཆོས་སྐྱིད་ད་ལྟ་ཕ་གིར་ཅིག་གི་བཏུང་ཡས་འདྲ་བོ་ཞིག་ཉོ་བ་འགྲོ་ས་ཕྲུ་གུ་ལ། ལགས་སོ། ད་ཕྲུ་གུ་གུང་སེང་བར་ལ་དེ་བར་ཕྲུ་གུ་ཡར་མར་ཁྲིད་བྱས་ནི་ཁོ་ཚོ་ཏོག་ཙམ་སྣང་བ་སྐྱིད་པོ་བཟོ་ཡ་རེད་ཤག་ཨ་ནི་ང་རང་ཚོ་ཡ་འདི་བྱས་ནི་དུས་ཚོད་ཏག་ཏག་ལ་ང་རང་ཚོ་ཡ་ལས་ཀ་གུང་སེང་སླེབས་ཡིན་པ། ཟླ་བ་ཡ་གྲ་སྒྲིག་ཡོད་རེད་དེ། བསྟན་འཛིན་གསལ་སྒྲོན་ཡ་གྲ་སྒྲིག་རེད། ཧེ་ལོ། ད་ད་རེས་ང་ཚོ་སྲུ་མོ་དབྱིངས་གསལ་རྩ་ལ་འགྲོ་ཡ་ར་བ། ཀེམ་པིང་ལ་ར། ཨོ། ཀེམ་པིང་ལ་འགྲོ་ཡ་རེད། ཉི་མ་གསུམ་བསྡད་རེད། ཉི་མ་གསུམ་ཆུ་རྐྱལ། ཟླ་བ་ཆུ་རྐྱལ་ཅ་ལག་ག་རེ་ག་རེ་འཁྱེར་ཡོད། དེ་རྩེད་མོ་རྩེ་ཚང་མ་འཁྱེར་འདུག་ཨ་དེ། དེ་ཚོ་འཁྱེར་ཡོད་རེད། དེ་ཚོ་པུ་ར་ཟླ་བ་གི་བྱེ་མ་ནང་ལ་རྩེད་མོ་རྩེ་བྱེད་ཡས་རེད། གསལ་སྒྲོན་གྱིས་འཁྱེར་ཡོད་ར། སི་ཊིཆ་འཁྱེར་ཡོད་རེད། སི་ཊིཆ་འཁྱེར་ཡོད་རེད། ཡ་ཡ། ཨ་ནི་དེ་ལ་དེ་ལ་བ་ལ་ཇོ་ལ་གཅིག་ཇོ་ལ་བཞག་ཡོད་རེད། ཨ་ནི་ཨ་ཅེ་ཀ་ཅི་ཞྭ་མོ་བྱ་ཡི་དེ། རེད། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་ལ་ད། ཨ་ནི་ང་མའི་ཀ་ར་ཞྭ་མོ། ལགས་སོ། ཨ་ནི་རྣམ་པ་ཚོ་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། དེ་ཟླ་བ་གི་མའིག་ཞྭ་མོ་འདུག་བ། དེ་ཨ་ནི་གསལ་སྒྲོན་རེ་ཌི་རེད། ཨ་ནི་རྣམ་པ་ཚོ་བསྟན་གྱི་བསྟན་གྱི་བྱེད་དགོས། ཏག་ཏིག། བྱ་བ་ཞིམ་གྱི། རེད་པུལ་ཡང་། ལགས་སོ། ད་ད་ལྟ་རང་ང་ཚོ་དེ་ཆུ་ཚོད་2་མོ་ཊ་བཏང་བྱས་ནས་ང་ཚོ་ཀེམ་པིང་བྱེད་ས་ས་ཆ་གི་མོལ་དེ་སླེབས་ཡིན་པ། ད་དེ་ལ་ད་ལྟ་ང་ཚོ་དབྱིངས་གསལ་གྱི་ད་ལྟ་ཕ་གིར་སྒུག་བསྡད་ཡོད་ལགས་སོ། དབྱིངས་གསལ་ཕ་གིར་ད་ལྟ་ང་ཚོ་མོལ་ལ་ཕྲུ་གུ་དེ་ཚོ་ལ་ཁ་ལག་ཞིག་སྤྲད། ད་དེ་ནས་ང་ཚོ་ཀེམ་པིང་པ་ལེ་སི་འགྲོ་བྱ་ཡ་ཡིན། ལགས་སོ། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་དང་ངས་སྟོན་གྱི་སྟོན་གྱི་བྱུང་ར། ད་རེས་ནས་ཁོང་ཚོ་ཏག་ཏག་ཐུག་སྟེ། ལག་པ་དང་། ཨ་ཁུ་འཇིགས་མེད་ལག་པ་དང་། ཨོ་ཐ་ཀོ་རིས། ཟེར་རེ་ཚུར་བཞག་པ་ལ་ང་དང་། བཀྲ་ཤིས་བདེ་ལེགས་ཡ། དབྱིངས་གསལ། ལག་པ་དང་། ཨ་ནི་སྲུ་མོ་དབྱིངས་གསལ་ལག་པ་དང་། ཨ་ནི། ག་བ་ཕོ་གསར་གཉིས་ག་བ། དེའོ། ཨུའི། Indian mango lassi. ད་ང་ཚོ་དེ་ཁ་ལག་ཟ་བསྡད་ཡོད། ཁ་ལག་ཟ་ཕྲུ་གུ་དེ་ཚོ་དེ་ད་བི་ཟི་རེད་དེ། གུ་ཏེ་པ་ལ། གུ་ཏེ་ཏེ་ར་རྣམ་སྲས། ད་ཁ་ལག་ཟ་ནི་ང་ཚོ་ཀེམ་པིང་བྱེད་ས་འགྲོ་ཡ་རེད་ལོ། ཨོ་ཕོན་ལྟ་ནས་ནི་ང་ཚོ་ཕ་ཡ་གུ་རུབ་བྱེད་པ་འགྲོ། ཨོ་ཁེ། ད་ཟ་ད་ཟ། ཀེབ་སི་གྲོ་ཆེན་པོ། ད་པོ་ཀོ་ར་ཚོ་ཞིམ་དྲགས་བྱུང་སོང་། ཚང་མ་ཟ་སྲིད་ད། 2 hours later. Wow. Hello, རྣམ་སྲས་ཏེ་ར། ད་ང་ཚོ་དེ་ཀེམ་པིང་པ་ལེ་སི་སླེབས་ཚར་ཟིན། ད་ལྟ་རང་རོ། ས་ཆ་ཡ་ཡོད་སྐྱིད་པོ་འདུག་དེ་དངོས་གནས་སོང་། སོ་སོ་མོ་ཊ་བསྡད་པ་དུ་ཁྲིད་ནས་ཡོང་ཡོད་འདུག་དེ། ཨ་ནི་བིའུ་ཟིག་ད་དེ། བིའུ་དེ་སྨྱོན་པ་རེད་ལ་ཡིན་དེ། ཨ་མ་མ་མ་སོ་སོ་གུར་བུ་ཡེ་རེད་ཤ་དེ། དེ། དེ། ཨ་ཁུ་འགྲེལ་བཤད་ཁྱེར་ས་དེ་དེ་གློག་དུ་ང་ཚོ་ག་བ་ནས་ལེན་དགོས་ད་ཆ་ཚང་འགྲོ་ཆོག་གི་རེད། ཤ་པོ་སེ་འགྲོ་འགྲོ། ད་ང་ཚོ་དེ་གུར་ལངས་བསྡད་པ། ཕྲུ་གུ་ཚོ་དེ་བ་ལ་བསྡད་ད་རྩེད་མོ་རྩེ་བསྡད། ཨོ་ད་ང་ཚོ་དེ་གུར་གཉིས་ཀ་སྤུ་ཚར་ཡིན། གུར་སྤུ་ཚར་ཡིན། ད་ང་ཚོ་དེ་ས་ད་གིན་ནས་དཀའ་ལས་རྒྱབ་ཕྱིན་ཏེ། ད་དེ་དེ་དབྱིངས་གསལ་དང་འཇིགས་མེད་གུར་དེ། ད་དེ་ཀུན་བཟང་ང་རི་གུར་དེ། ཟླ་བ་གསལ་སྒྲོན་མ་མི་ཕྱུག་གི། དེ། ད་ང་ཚོ་སོབ་སོབ་ཕྱིན་ཏེ་མོ་ཊ་འདི་བ་ལ་སྐྱེལ་རེད་ཨ་ད། འདི་སྐྱེལ་ཚར་བ་དང་ནི་ང་ཚོ་ཁ་ཐུག་ཕྱིན་དགོང་དག་ཌི་ནར་གྲ་སྒྲིག་བྱེད་ཡ་རེད། ད་ད་རེས་སྐྱིད་པོ་ཕྱིན་བསྡད་རེད། ད་ང་ཚོ་དངོས་གནས་གསུམ། སུད་སི་གི་འབྲོག་པ་གི་ས་ཆ་དེ་སླེབས་བསྡད་རེད་ད་ང་ཚོ་དེ། ད་ད་ལྟ་ང་ཚོ་ངོ་ཤེས་པ་ཅིག་ད་རུང་སླེབས་རེད། ཏོ་ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ལགས་སོ། ད་ང་ཚོ་དེ་ཚིག་རྡོ་རྗེ་ཏག་ཏག་སླེབས་སོང་ཨ། ཡང་ང་ཚོ་དེ་གུ་རུབ་གསུམ་པ་དེ་ཏག་ཏག་སླེབས་ཚར་སོང་། དེ་སྙིང་རྗེ་ཨ་མ་ལགས་ཁྲིད་ནས་སླེབས་སོང་ཨ་དེ། All the way from All the way from Canada རེད། ད་ཨ་མ་ལགས་དེ་ཀེ་ན་ཌ་ནས་ཕེབས་རེད། ད་དཀོན་མཆོག་གསུམ་ད་དེ། དེ་དྲི་མེད་ལགས་ད་བེད་པོ་བའི། ད་ད་ལྟ་གནམ་གཤིས་དཔེ་ཡག་པོ་འདུག་དངོས་གནས་སུ། ད་དེ་སེ་ང་ཚོ་ད་ལྟ་དགོང་དག་ཁ་ལག་དེ་བཟོས་ཡིན། ཨ་ནི་འདི་རྗེས་ལ་ད་ལྷོད་ལྷོད་བྱས་ན་མོ་སྟེང་གི་སྟེང་གི་བྱེད་དགོས་ཡ། ལགས་སོ། ལགས་སོ། ད་ང་ཚོ་ལྷོད་ལྷོད་བྱས་བསྡད་བཞག་ཡོད། ད་ད་རེས་རེད་ཉི་མ་དང་པོ་དེ་ང་ཚོ་ཀེམ་པིང་ལ། ད་འདི་ང་ཚོ་ཚིག་རྡོ་རྗེ་ཐུག་སོང་ཨ། ཚིག་རྡོ་རྗེ་ད་ད་རེས་དམིགས་བསལ་ཅ་ལག་ཅིག་ཁྱེར་ཡོད་ལགས་སོ། ད་འདི་རྣམ་པ་ཚོ་ལ་ཡ་བལྟས་ཡོད་ད། ཨ་ནི་ཅེ་ནལ་ལ་སབ་སི་ཀ་རའིབ་མང་བྱེད་རོགས་བྱེད་ལ་ཡ། བྱས་ན། ཨ་ནི་དེ་རིང་དམིགས་བསལ་གྱི་ད་ངས། ད་སྤྱིར་བཏང་བོད་ནང་ན་ད་མང་པོ་བཞུགས་ཡོད་རེད་དེ། ད་ང་ཚོ་གི་དབྱར་རྩྭ་དགུན་འབུ་ཞིག་ད་དེ་ཨོ་རི་ཇི་ནལ་ཁོ་རང་ཡིན་རེད་བ། དབྱར་རྩྭ་དགུན་འབུ། དེ་སྲིད་ད་བོད་ཁོ་རང་ཁ་ཐུག་བོད་ཁོ་རང་ཁ་ཐུག་ཁོ་རང་ད་ང་ད་དེ་ངའི་བུ་མོ་གི་གྲོགས་མོ་ཅིག་རེད། ཨ་ནི་འདི་གི་ཨ་མ་དེ་ང་ལ་རྔན་པ་སྤྲད་སོང་། ཁ་ཐུག་བོད་ནས་ཡར་དེ་བྱས་ཤག་ད་དེ་གཟུགས་པོ་ལ་ཕན་པོ་ཡོད་ས་རེད་བ། གཟུགས་པོ་ཕན་པོ་ཡོད་ས། ད་དེ་ཨ་རག་བྱུང་ན་སྦང་དགོས་ལབ་འདུག་ཨ་རག་བྱུང་ན། ད་དེ་ནས་དེ་ང་ཚོ་འཇིགས་མེད་ལགས་དེ་ཡོད་རེད། འཇིགས་མེད་ལགས་དེ་ལ་གཅིག་བླུགས་བཞག་འོང་། ད་དེ་རག་ཡ་མེད་ཀྱོག་ཅ་ལག་རེད། ད་དབྱར་རྩྭ་དགུན་འབུ། དབྱར་རྩྭ་དགུན་འབུ། དེ་ནང་ལ་གཅིག་བླུགས་བཞག་ཡིན་རེད་བ། ད་ཡང་གསེར་ལས་དཀོན་པོ་འདུག་རྐང་ཁ་ཤས་བཞག་བཞག་མ་རེད། ད་འདི་ན་ད་ང་ཚོ་འདུག་ཀེམ་པིང་ལུས་ད་ད་ད། ད་ད་རེས་ང་ཚོ་ལྷོད་ལྷོད་བྱས་བསྡད་ཡོད་རེད་ད། ད་ལྷོད་ལྷོད་སོབ་སོབ་བྱས་ནས་རེད་བ། དེ་ཨ་མ་དེ་ཚོ་ད་དེ་ལས་ཀ་བྱས་ནས་དཀོན་མཆོག་ཞལ་ལག་གྲ་སྒྲིག་བྱེད་བསྡད་ཡོད་རེད་ད། དཀོན་མཆོག་གསུམ་དེ། ལགས་སོ། ད་ཚོམ་བུ་བཏང་བཞག་ག་ཡིན་ནི། ཚོམ་བུ་བཏང་ད་ཡ་དཀོན་མཆོག་བཀྲ་ཤིས་ལོ་བརྒྱ་ཚེ་རིང་ཡ་ནས་ན་ཚ་མེད། ད་དཀོན་མཆོག་བྱ་བ་ལམ་འགྲོ་ཡོང་བའི་སྨོན་ལམ་ཡོད་དོ། ཨ་མ་ལགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨོ་ད་ང་ཚོ་དེ་ཉི་མ་དེ་འདུག་མར་ནུབ་ཕྱིན་ད་གནམ་གཤིས་སྐྱིད་མདོག་ཁ་པོ་ཞེ་པོ་ཆགས་སོང་དེ། ད་དཀོན་མཆོག་ང་ཚོ་དེ་ཤ་ཚ་དྲོ་ཡོད་རེད་ད་དེ། ཨ་མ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 ། དེ་འདི་སྐར་མ་བྱས་ད་ང་ཚོ་དེ། སྐར་མ་སྤུན་ཀྱག་བུ་མོ་སླེབས་ཡོད་རེད། ཨ་མ་ལགས་སླེབས་ཡོད་རེད། ད་འཇིགས་མེད་ལགས་དེ་དཀོན་མཆོག་ལྷོད་ལྷོད་སོབ་སོབ་དེ་ད་དེ། ད་ད་ལྟ་ཏེས་ནི་ག་ཛལ་བཏང་གི་རེད་ད་ཀེབ་ཊན་གྱིས། ཟླ་བ་ང་གཉིས་གཅིག་ད་ཡིན་ཁ་སང་། ད་ང་ཚོ་ད་རེས་ལྷོད་ལྷོད་བྱས་སོབ་སོབ་བྱས་དེ་ཀེབ་ཊན་ནང་མི་སླེབས་ཡོད་རེད་ད་དེ། ད་འཇིགས་མེད་ལགས་ལོག་ཤོག་ད། ད་ཁ་ལག་ནི་ཕ་གི་ཚོས་ཚར་རེད། ད་ང་ཚོ་མེ་རི་ཅང་ཅང་དེ་ཡོད་རེད་ད། ད་ཁོ་ཚོ་ཚང་མ་འདི་ཚིག་རྡོ་རྗེ། ཚང་མ་ཡོད་མ་རེད། ལོ་ལ་ད་ད་རེས་ཕྲུ་གུ་ཚོ་གུང་སེང་རེད་བ། འདི་བཞིན་ད་ད་རེས་ཕ་མ་ཚོ་ལྷོད་ལྷོད་བྱས་དེ། ད་ལྷོད་ལྷོད་བྱས་ནས་ད་ལོ་ལ་ཚར་གཅིག་རེད་ད་ང་ཚོ། ལོ་ལ་དཀའ་ལས་རྒྱབ་རེད། སོབ་སོབ་བྱས་ནས་ད་མཚམས་མཚམས་མ་ཞིག་གི་ཡང་དེ་འདྲ་ཡོད་མ་རེད། དེ་རེད་ད། ད་རྣམ་པ་ཚོ་དེ། ཨ་བི་ལོག་མ་བྱེད་ས་མ་རེད་ད། ཆུ་བོར་མེད་ད་མ་ད། བི་ལོག་བྱེད་ཀྱི་མི་འདུག་བི་ལོག་འཇིགས་མེད་ཟ་སོང་ལ་ཡིན། འདི་ག་ཟ་ཡོད་མ་རེད་ད། འདི་གཅིག་སྟེར་ད། ཟ་ཡོད་མ་རེད་ད། ཁོང་ཚོ་བླུག་གི་འདུག་ད། ཁོང་ཚོ་མོ་གོ་ལ་ན་བླུག་གི་འདུག་ལ་ཡིན་ཏེ། དྲུག་པ་དྲུག་དྲུག་པ་དྲུག་ཤོག་དྲུག་པ་དྲུག་ཞལ་ལག་གྲ་སྒྲིག་རེད་འདུག་གོ་དེ། དཀོན་མཆོག་གསུམ་དེ། རྨོ་མོ་དེ་ལྷོད་ལྷོད་བྱས་ད་ཞལ་ལག་སྒུག་བསྡད་ཡོད་རེད་ད། ད་ད་ད་ད། ད་རྨོ་མོ་ར་ང་ཚོ་སྐད་ཆ་བཤད་བྱས་ནས། གནམ་གཤིས་ཡ་ཡོད་ཡག་པོ་དེ། ད་རྨོ་མོ། དཔེ་སྐྱིད་པོ་འདུག་ལགས་རྨོ་མོ་ར། པར་ཕེཀ་ད་ང་ཚོ་ཉི་མ་དང་པོར་དང་ད་ཉི་མ་གཉིས་དོ་རུང་བསྡད་ཡོད་རེད་ད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཨ་ནི་རྨོ་མོ་ད་རྨོ་མོ་ད་རིང་དེ་ཀེ་ན་ཌ་ནས་ད་གོ་བ་དེ་སུད་སི་ལ་སླེབས་རེད་བ། ལགས་རེད། ཨ་ནི་བུ་ཚ་ལ་སླེབས་དུས་ཙམ་པ་ཚོར་བ་ག་འདྲས་འདུག་ད་སུད་སི་ལ་ས་ཆ་ག་འདྲས་འདུག་ད་ས་ཆ་སྐྱིད་པོ་འདུག་ནང་མི་སྐྱིད་པོ་འདུག་དཔེ་ནང་མི་ཡག་པོ་འདུག་ད་ད་ལོ་གཅིག་སླེབས་ཐུབ་སོང་སུད་ལ། ཨ་ལེ། ད་རྨོ་མོ་ད་ལྟ་ཀེ་ན་ཌ་ལ་སྤུ་གུ་ག་ཚོད། སྤུ་གུ་བཞི་ཡོད། ཨ་ལེ་ལགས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 ། ལགས་ཡོད། ད་སུད་སི་ལ་སྤུ་གུ་གཅིག་ཡོད་རེད་བ། སུད་སི་སྤུ་གུ་གཅིག་ད་ལྟ་ཁོ་རེད་བ། ཚེ་རྡོ་རྗེ་རེད་བ། ཚེ་རྡོ་རྗེ་རེད། ལགས་ལགས་ལགས། ཨ་ནི་ད་ལྟ་རྨོ་མོ་ཀེ་ན་ཌ་དང་སུད་སི་བར་ལ་ཁྱད་པར་འདུག་པས་ས་ཆ། ས་ཆ་ད་སྔོན་པོ་ཁོ་མང་ང་འདུག་བ་འདི། སྔོན་པོ་མང་ང་འདུག་ཨ་ལེ། ཞིང་ཁ་དང་ད་དེ་ཚང་མ་ས་ཆ་མང་པོ་འགྲོ་ཡ་འདུག་བ། འགྲོ་བ་དེ་ཤིང་ནགས་འདྲ་བོ་དང་ཤིང་ནགས་འདྲ་བོ་དང་སུད་སི་ཁོང་ཚོ་གི་དེ་ལུང་པ་དེ་ཚོ་ཏོག་ཙམ་ཡག་པོ་བྱས་ནས་དེ་བཞག་འདུག་བ། འདུག་གཙང་མ་འདྲ་བོ་བྱས་བྱས། གཙང་མ་ཅི། བོད་ལ་གཙང་མ་འདུག་རེད་ད་ཆུང་ཆུང་འདྲ་ཅིག་རེད། ད་ས་ཆ་འདྲ་ཆེན་པོ་མེད་ར་ད་ཡང་། ཨ་ལེ་ལགས་ལགས། འགྲོ་ན་འགྲོ་རྒྱུ་རེད་ཡང་ག་ས་ག་འགྲོ་རྒྱུ། ཨ་མ་ལགས་ད་ལྟ་བཞུགས་ས་དེ་ལྟེ་བ་ས་གནས་ག་བ་རེད། རྒྱ་གར་ལ་དྭགས་ནས་རེད་པས། ལ་དྭགས་ནས་རེད། གླེ་ལ་དྭགས། གླེ་ལ་དྭགས་ནས་ཡིན་པས། ལྕོག་ལམ་སར། ཨ་ལེ་ལྕོག་ལམ་སར་ནས་ཡིན་པས། ལགས་ལགས་ལགས་ལགས། ཨ་ལེ། ལྕོག་ལམ་སར་ཁྱེད་ཚོ་ཤེས་ཀྱི་རེད་བ། ལྕོག་ལམ་སར་ང་ཧ་གོ་གི་ཡོད། འགྲོ་མྱོང་ད་མེད། ཡིན་ན་ང་མང་པོ་གོ་མྱོང་ཡོད། ཧ་གོ་གི་རེད། ལགས་འོང་ལགས་འོང་ལགས་འོང་། ང་ཚོ་དེ་ཚོ་ལྕོག་ལམ་སར་ཡིན་པ། ཨ་ལེ་དེ་སུད་སི་ལ་རྨོ་མོ་སྤུན་ཀྱག་མང་པོ་ཡོད་པས། ཡོད། ཨ་ལེ་ཚང་མ་ཐུག་སོང་། ད་ལན་ཨ་ནི་སྐུ་མདུན་གྱི་འཁྲུངས་སྐར་དེ་ལ། འོ་དེ་ལ་ཐུག་སོང་། ཚང་མ་ཐུག་སོང་། ཨ་ལས་དཔེ་ཡག་པོ་བྱུང་བ་རེད་སྙིང་རྗེ། ཁོང་ཚོ་གི་སྲིང་མོ་ཅིག་རེད་དེ་ཐུག་བྱུང་ད་ངས་གི་ཅི་ཟེར་ང་བླ་མ་འདྲ་བོ་རེད་བ། ཨ་ལས་ལ་དེ་ཐུག་བྱུང་ཐུག་མ་མྱོང་ཐུག་བྱུང་ད་ད་ལོ་སྤུན་ཀྱག་ཚང་མ་བུ། རེད་རེད་རེད་རེད། བུ་ཚང་མ་ཐུག་སོང་། ཨ་ལས་ལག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 ས། ད་འདི་སླེབས་ནས་དེ་བབ་ཆགས་ཡག་སོང་། ཨ་ལས། ད་དེ་སུ་སེམས་ཁྲལ་འདྲ་དཀྲུག་འདྲ་དེ་དེ་རྐང་པ་དེ་ན་ཡིན་འདུག་ཨ་ཚེ་རིང་རེད་རེད་སྙིང་རྗེ་ད། རྐང་པ་དེ་དཔེ་སེམས་ཁྲལ། ད་སྔས་མ་ང་མཐོང་མ་མྱོང་རོ། ལགས་སེ། ཨེ་འདུག་ད་དེ་ནི་རི་ཆར་ནང་མཐོང་འདུག་མི་འདུག་ད་ད་ད་མཐོང་དེ་དེ་ཡང་དེ་སེམས་ཁྲལ་ཡོང་ས་འདུག་ཨ། རེད་རེད་རེད། ད་ཡིན་ན་སུད་སི་ལ་ད་རྨོ་མོ་ད་ང་རང་ཚོ་དེ་སྨན་བཅོས་དེ་ཚོ་ཡག་པོ་ཡོད་རེད་བ། སྣང་དག་ཡོད་མ་རེད། ལགས་རེད། ཡང་དེ་ཁོ་རང་ཁོ་རང་ག་ལེ་ག་ལེ་ཡང་དེ་འགྲིག་འགྲོ་རེད་བ་ལ། སྨན་བཅོས་ཡག་པོ་འདུག་ལྟ་མཁན་འདུག་བཟའ་ཚང་ཡག་པོ་འདུག་དཔེ། ལགས་སེ། དཔེ་ཡག་པོ་འདུག་ཁོ་རང་། སྤུ་གུ་ཆེན་པོ་རེད་ཤག་སྤུ་གུ་དེ་ཡག་པོ་འདུག་ནི་འགྲིག་འདུག་ད། ཨ་ལགས་ལགས། ལགས་སོ། ཨ་ནི་རྨོ་མོ་ཐུགས་རྗེ་ཆེ་རོ། རྨོ་མོ་ཁྱེད་རང་གིས་དེ་སྙིང་རྗེ་ཡང་སོ་སོ་སྐོར་ལ་དེ་བཤད་པ་དེ་ལ་ད་ངས་ད་ལན་ནི་ང་རང་ཀུ་སུ་ནང་མི་ངོས་ནས་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། རྨོ་མོ་འདྲ་བོ་ཡིན་ན་ང་རང་ཚོ་ད་ལྟ་དེ་ང་ཚོ་ཀེམ་པིང་བཏང་ག་སླེབས་བསྡད་ཡོད་རེད། ཨ་ནི་ཏག་ཏག་ཁོ་རང་ད་ལྟ་རྨོ་མོ་གི་བུ་དང་ཁོ་རང་ཚོ་ཡོང་གི་ཡིན་ལབ་བྱས་ནས་ང་ཚོ་དུས་ཚོད་ཏག་ཏག་དེ་མཐུན་བྱས་ནས་ད་ལན་ང་རང་ཚོ་དེ་ཀེམ་པིང་བཏང་ས་ས་ཆ་དེ་ལ་ང་རང་ཚོ་ཚང་མ་འཛོམས་ཡོད། ཨ་ནི་ད་ལན་དངོས་གནས་དཔེ་སྐྱིད་པོ་བྱུང་སོང་། ཨ་ནི་རྨོ་མོ་ལ་ངས་ད་ག་དུས་ཚོད་བཏོན་བྱས་ནས་ཨ་ནི་ཏེས་རྨོ་མོ་རང་གི་སུད་སི་ས་གནས་ལ་ཡ་ཚོར་བ་ག་འདྲ་ཡོད་མེད་ད་ཨ་ནི་ཅིག་དེ་ཚོ་སྐོར་ལ་ལོ་རྒྱུས་ཏེས་སྐད་ཆ་དྲིས་ཡིན། ཨ་ནི་དེ་ལ་རྨོ་མོ་ཁྱེད་རང་ང་ལ་དུས་ཚོད་བཏོན་བྱས་ནས་སྐད་ཆ་བཤད་པ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡས་ཡིན། རེད་བ། དེ་ཚོ་གྲོགས་པོ་གྲོགས་མོ་ཚང་མ་ཐུགས་རྗེ་ཆེ། ལགས་སོ། ལགས་སོ། ད་ང་ཚོ་ཁ་ལག་ཟ་བསྡད་ཡོད། དགོང་དག་ཁ་ལག་དེ་ལྷོད་ལྷོད་བྱས་ནས། གནམ་གཤིས་སྐྱིད་པོ་ཞེ་པོ་འདུག་སྟེ། རྨོ་མོ་ཞལ་ལག་ལྷོད་ལྷོད་བྱས་ནས་མཆོད་བསྡད་དེ། དངོས་གནས། ཞལ་ལག་ཞིམ་པོ་འདུག་རྨོ་མོ། ཞིམ་པོ་འདུག་འོ་དེ། དེ། ད་ང་ཚོ་ཁ་ལག་ཟ་བསྡད་ཡོད། དགོང་དག་ཁ་ལག་ལྷོད་ལྷོད་བྱས་ནས་ཟ་བསྡད་ཡོད། གནམ་གཤིས་གཟིགས་དང་དེ་རྣམ་པ་ཚོ་དཔེ་སྐྱིད་པོ། དངོས་གནས་ཀེམ་པིང་གི་ད་བྲོ་བ་དེ་དངོས་གནས་སླེབས་འདུག་ད་དེ། 2 hours later. རྣམ་པ་ཚང་མ་ལོ་ལ་good morning. ད་དེ་རིང་ང་ཚོ་ཀེམ་པིང་ཉི་མ་གཉིས་པ་དེ་ཡིན། ད་ལྟ་རང་ལངས་ཚར་ཟེར་རོ། སྤུ་གུ་དང་ཆུ་གི་ཁོང་ཚོ་ནི་སྐྱིད་པོ་དཔེ་ཉལ་བསྡད་ཤག་ངས་བསྟན་དགོས་ར་རྣམ་པ་ཚོ་ལ། དེ། སྐྱིད་པོ་ཉལ་བསྡད་ཤག་ཁོང་ཚོ་དེ། ཆར་པ་བརྒྱབ་སོང་བ་དང་པོ། ད་ཐང་ཆར་པ་ཤུགས་ཆེན་པོ་ཞེ་པོ་ཞིག་བརྒྱབ་ཟིན་ན་གཉིད་སྐྱིད་པོ་ཞེ་པོ་འགྲོ་ས། ཕྱི་ལོགས་ཀྱི་བིའུ་ཞིག་སྟོན་རོགས་རྣམ་པ་ཚོ། ཕྱི་ལོགས་ཀྱི་བིའུ་དེ་འདྲའི་འདྲ་བོ་ཞིག་རེད་ཤག་སྟེ། ལགས་སོ། ད་ང་ཚོ་ད་རིང་ཉི་མ་གཉིས་པ་འདི་རེད། ཨ་ནི་ཉི་མ་གཉིས་པ་འདི་ད་ཡང་ང་ཚོ་ལྷོད་ལྷོད་བྱས་ཏེ། ཨ་ནི་ད་རིང་གནམ་གཤིས་གལ་སྲིད་ཉི་མ་འདི་ཡག་པོ་ཞིག་སྟོན་པ་ཡིན་ན་སྤུ་གུ་ཁྲིད་ཕྱིར་ང་ཚོ་ཕ་གིར་སུའི་མིང་པུལ་ཡོད་རེད། ད་ལྟ་ཀེམ་པིང་བྱེད་ས་འདི་ལ། ཨ་ནི་དེ་སུའི་མིང་པུལ་བྱེད་ག་འགྲོ་ཡ་ཡིན། སྤུ་གུ་ཚོ་ཁྲིད་ཕྱིན་རོ། ཨ་ནི་གཟིགས་ཀྱི་གཟིགས་ཀྱི་བྱེད་ད། ད་ང་ཚོ་འདི་ཚོ་ཞོགས་ཀྱི་ལངས་ཞོགས་ཇ་བཟོས་ཡིན། ཇ་འདི་ཚོ་བཟོས་བྱས་ཡིན། ཨ་ནི་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཨོ་ཁེ། དེ་ད་རྨོ་མོ་ལངས་སོང་ཨ། དེ་ད་རྨོ་མོ་ཞོགས་ཇ་ཟ་བསྡད་ཤག་ཞོགས་ཇ་ག་ཚོད་རྩམ་པ། རྩམ་པ་དང་ཇ་བཏུང་བསྡད་ཤག་དེ་ད། དེ། ང་ཟ་རྣམ་སྲས་ཟ་ཚར་དེ། ཧོ་དེ། རྣམ་སྲས་ཨ་མ་གི་དེ་ཨ་བ་ཀ་ཌོ་བཟོས་སོང་རྨོ་མོ་ལ། ཨ་བ། ཨོ་ཟླ་བ་བཟོ་འགྲོ་དེ་དཔེ་ཡག་པོ། ད་ང་ཚོ་དེ་ཞོགས་ཇ་ཟ་བསྡད་ཡོད། གནམ་གཤིས་དེ་ཏོག་ཙམ་ཡང་ཁྱད་མཚར་འདྲ་ཞིག་འདུག་རེད་བ། ཡིན་ན་གྲང་མོ་གང་མི་འདུག་ད་དེ་གནམ་གཤིས་ཐིབས་སྡོད་ཀྱི་འདྲ་བོ་ཞིག་འདུག་ད་ང་ཚོ་སྐྱིད་པོ་ཞེ་པོ་བསྡད་ཡོད་དེ། ད་དེ་སི་ཡ། ད་དེ་ཀ་མ་ལ་དེ། དེ་ཡིན་སེ། ད་རྨོ་མོ་ལགས་སེ་ཞོགས་ཇ་མཆོད་ཚར་རེད། དེ་འཇིགས་མེད་དེ། རྨོ་མོ་ལགས་ཞོགས་ཇ་རྩམ་པ་མཆོད་ཚར། ད་བྷོ་རོ་མཆོད་དེ། Oh my God. ད་ང་ཚོ་དེ་རུ་ཚེ། ཧ་ལོ་ཟླ་བ། ཁྱེད་ཚོ་ག་རེ་གནང་གི་ཨ་མ་ཁྱེད་ཚོ་ཞུ་དེ་ད། ད་ཟེར་ནས། ཞལ་ལག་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 མཆོད་དེ་ཤ་དེ། དེ་ད་ཀེབ་ཊན་ད་ད་རིང་འདི་རེད་ད་ཡང་། ཀེབ་ཊན་ད་རིང་འདི་རེད་ད། ང་ཚོ་གི་ཁར་ས་དགོང་དག་ཞལ་ལག་གི་ད། ཤ་དེ་པ་མེ་རི་ནེཊ་བྱེད་དགོས་རེད་ད་ད་དེ། ད་ཤ་དེ་ཚོ་འདུག་གཏུབ་སྟངས་ལ་འདུག་ཟེར་ནས། ཀེབ་ཊན་ཡང་སུ་ཤི་མཁས་པ་རེད་བ་ཁོ་ཡང་། ད་ཀེམ་པིང་དང་རི་སྒང་ལ་ཀ་མན་ཌོ་སྐབས་ལ་སྔས་མ། ཚོམ་བུ་བཀྲ་ཤིས་ལོ་བརྒྱ་ཚེ་རིང་ནད་ན་ཚ་ཀུན་བྱ་བ་ལམ་འགྲོ་ཡོང་སྨོན་ལམ་ད། ད་ཤེ་རི་ཡོད་པ་དང་ཏུང་ལུ་གང་ནས། ཡ་ཀེབ་ཊན་ཤ་ད། ཀེབ་ཊན། འདི་རི་བོ་ཀལ་ཏུར་གི་འདི་ཡིན་ལ་འོར་ད། ཌེ་ཊུ། ཨ་གུ་ཨེ་ཏེ་མེ་ཏེ་ནན། ཁ་ལག་ཞལ་ལག་མཉེས་པོ་གནང་ངོ་། ད་ད་རེས་ཐུག་པ་ཐུག་པ་ཞིམ་པོ་དེ། ཞིམ་པོ་དེ་ཨ་བ། ད་བ་ཁ་ལག་ཞིམ་པོ་དེ་ཨ་བ། ཨ་བ། ཡ། ཨོ་ཁེ། ད་དེ་སྙིང་རྗེ་ཆུ་གི་དེ་སྤུ་གུ་གཉིས་ཁ་ལག་སྤྲད་དེ། ཧ་ལོ། ཚེ་གི་དེ། ང་ཚོ་ཨེ་ལན་ཆ་དེ། དེ། ད་སྤུ་གུ་གཉིས་ཟ་དེ་ཤི་དེ། ཡ་མ་ཡ། ད་དེ། ཨོ་དེ། ང་ཆུ་ཡ་འདི་ཆུ་འཇིག་པ་ཡིན། ད་དེ། དེ་ལ་ཟ་དེ་ཤི་ད་ང་ཚོ་དེ། ཀེབ་ཊན་ད་ཁོ་ཚོ། ཞལ་ལག་མཉེས་པོ་གནང་ངོ་། རྨོ་མོ་དེ་ཟ་དེ་ཤི་སྙིང་རྗེ། ད་འདི་སི་ཊེབ་རིང་པོ་མི་འདུག་རྐང་པ་ནད་པ་ག་ནད་པ་ཆགས་ན། དེ་དེ་ག་ཨ་ར་རེད། ད་རྗེས་ཚར་ཤག་ཨོ་ཧོ་ཧོ། ད་འདུག་ད་ཀུ་སང་དངོས་གནས་པར་ཕེག་རེད་འདུག་ད། ནམ་བར་ཝན་ཨིས་ཀུ་སང་། ད་ལྟ་བར་དུ་ཀུ་སང་རེད་འདུག་ད། སི་ཊའིལ་ཁོ་རང་ད་ཡང་། ཉམས་རེད་ད། ཚིག་ཚིག་ལབ་དེ་ད་ལྟ་དཔེ་གཉིས་ཡོད་ད་ཁྱོད་རང་། ཁོ་ཚོ་ངས་ལབ་དགོས། ཚིག་ཚིག་ལབ་ཡོད། ཨ་དེ་པིའོར་ལ་དྭགས་རེད་ད། རེད་རེད། ཤ་པ་ཤེ་ཤ་པ་ཤེ། ཨ་དེ་ཊི་པི་ཀལ་ལ་དྭགས་རེད་ད་ཡ། ཡ་ད་དེ། ཕླེག་སི་བལ་ཞུ་འདུག་ད། ཡ་ཆུ་གི་ཅའོ་བའི་ཚེ་རིང་ང་། ཡ་ཡིན་སེ་སེ། ཅའོ་ཁྱེད་ཚོ་ཤོག་སང་ཉིན། ཡ་འོ་ནི་ཚང་མ་ལོ་ལ་བཀྲ་ཤིས་བདེ་ལེགས། ད་ད་རེས་ང་ཚོ་ཀེམ་པིང་ཉི་མ་གསུམ་པ་དེ་ཡིན། ཨ་ནི་ཉི་མ་གསུམ་པ་དེ་ལ་ཁོང་ཚོ་གི་ད་ལྟ་འདི་བྱེད་ཀྱི་འདུག་ཁོ་རང་ཚོ་དེ་ར་དེ་འདྲ་མང་པོ་ཞིག་འདུག་སྙིང་རྗེ། ར་དང་ལུག་དེ་འདྲ། ཨ་ནི་འདི་ལ་གཟའ་ལྷག་པ་རྟག་པ་ཁོང་ཚོ་གི་འདི་བྱེད་ཀྱི་འདུག་ཁ་ལག་སྤྲད་བཅུག་གི་འདུག་སྤུ་གུ་དེ་ཚོ་དང་ཨ་ནི་དེ་བ་ལ་ཡོད་མཁན་ཚང་མ་ཕ་མ་དེ་ཚོ། འོ་འདི་རྣམ་པ་ཚོ་ངས་ཁྱུག་བསྟན་འོང་ར་དེ། Rot. Danke. Ja, dann hol dir noch eins. ཁྱེད་རང་ལག་པ་ག་ལ་བཞག་ One hour later. ད་ང་ཚོ་ད་ལྟ་ཉི་མ་གསུམ་པ་དེ་ཡིན། ཀེམ་པིང་པི་ལེ་སི་ལ། ཨ་ནི་ད་ལྟ་སྤུ་གུ་གི་གོལ་ཕི་རྩེ་ས་ཡག་པོ་ཞིག་འདུག་ར། འདི་ང་ཚོ་རྣམ་པ་ཚོ་ལྟོས་ཤིག་དཔེ་སྐྱིད་མདོག་ཁ་པོ་འདུག་ས་ཆ་དེ། བྷ་ར་བོ། ཟླ་བ་གི་ཨོ་ནའི། ད་དེ་ངའི་ཟླ་བ་གི་དེ་མོ་ཊ་བཏང་ཡ་ད་ཊྲག་མོ་ཊ། ཨོ་མའི་གོཌ། འདི་ཟླ་བ་གི་མོ་ཊ་རེད། ཨོ་ཁེ་ཟླ་བ། ལགས་སོ། རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། ད་ད་ལྟ་ང་ཚོ་ཉི་མ་གསུམ་པ་འདི་ཡིན། ཀེམ་པིང་ག་རེ་རེད་བ། ཨ་ནི་ཉི་མ་གསུམ་པ་དེ་ད་ང་ཚོ་ད་ལྟ་ཉིན་མོ་ཁ་ལག་ཟ་ཚར་ཟིན་རེད་བ། ཨ་ནི་སྤུ་གུ་ཚོ་སྙིང་རྗེ་དེ་འཁྱམ་ག་ཁྲིད་དགོས་བསམ་སོང་། དེ་ལ་མོལ་ད་ལྟ་ཀོན་སི་ཊན་ཊི་ལབ་ཡ་ཡོད་རེད། ཀོན་སི་ཊན་ཊི་གི་མོལ་དེ་ལ་འཁྱམ་ག་འགྲོ་ཡ་ཡིན། ང་ཚོ་འཇིགས་མེད་ཁོང་ཚོ་འགྲོ་ཚར་སོང་། ང་ཚོ་ད་ལྟ་སྤུ་གུ་མཉམ་པོ་ཐོན་འགྲོ་ཡ་ཡིན། ལགས། བཀྲ་ཤིས་ལོ་བརྒྱ་ཚེ་རིང་། ཟླ་བ་གི་དེ་ཅོའི་སི་ད་དེ་གོ་ལ་ར། ཟླ་བ་ཞིམ་པོ་དེ་ཨ་ཕ། སེ་འབྲས་ཞིམ་པོ་དེ་ཨ་ཕ། ད་ང་ཚོ་ད་ལྟ་ཏེས་དེ་ནི་ང་ཚོ་འཁྱམ་ག་འགྲོ་ཡ་ཡིན། མོལ། མོལ་སྐོར་ར་རྒྱག་ག་འགྲོ་ཡ་ང་ཚོ་ཏེས་དེ། ད་ང་ཚོ་དེ་ཨའུ་ཊི་ལེཊ་ལ་སླེབས་བསྡད་པ། ཅ་ལག་ཉོ་བ། ཨའུ་ཊི་ལེཊ་དེ་སྒོ་ཏག་ཏག་སྒོ་རྒྱག་ས་དེ་ལ་འགྲོ་ཡ་རག་མ་སོང་། ཡིན་ན་ད་ང་ཚོ་ཀོན་སི་ཊན་ནང་ལོགས་སྐོར་ར་འཁྱམ་ཚར་ཡིན། ཨ་ནི་སེ་འབྲས་ན་དུག་ལོག་འདྲ་བོ་ཏེས་ཟ་སོང་ཟེར། དེ་ང་ཚོ་སེ་འབྲས་དུག་ལོག་འདྲ་བོ་ཏེས་ཉོས་ཡིན། ཨ་ནི་འདི་རྗེས་ད་ང་ཚོ་དགོང་དག་ཌི་ནར་ཟ་ག་འགྲོ་ཡ་ཡིན། ད་རེས་ང་ཚོ་ཌི་ནར་ཕ་གི་ ངས་གུར་ལ་བཟོ་མི་དགོས་པ་བྱས། ཨ་ནི་དེ་ཟ་ཁང་ལ་ཟ་ཡ་ཡིན། ད་ད་ལྟ་དབྱིངས་སྲས་དང་ཁོ་ཚོ་ཕྲུ་གུ་འདི་ཚོར་སྒུག་བསྡད་ཡོད་པ། ཁོ་ཚོ་དེ་ནས་ལིག་ར་ད་ཁོ་ཚོ་ཕ་གའི་ཀི་ནོ་ལ་ལྟད་མོ་ལྟ་ག་འགྲོ་སོང་། ད་ང་ཚོ་ཀུན་བཟང་དེ་ལ་སླེབས་ཡོད་ད། དེ་མཚོ་འགྲམ་ལ་དེ་ཚང་པ། གནམ་གཤིས་དེ་གྲང་མོ་རེད། ཡ་ད་ང་ཚོ་ཕྲུ་གུ་ཚང་མ་དེ་ཁ་ལག་ཟ་ཚར་རེད། ད་ང་མེག་ལ་དེ་ད་ང་ཚོ་མི་རྒན་པ་ཚོ་ཁ་ལག་ཟ་ཨ་ནི་ང་ཚོ་ཀེམ་པིང་པ་ལེ་སི་ལ་འགྲོ་བཞག་ཡ་ཡིན། ཁ་ཚ་བོ་ཡོད་ཀྱི་ད། ལགས་སོ་གའི་སི། ད་ད་ལྟ་ང་ཚོ་ད་ལྟ་རང་ང་རང་ཚོ་ཀེམ་པིང་ས་ཆ་དེ་སླེབས་སོང་། ད་སྟབས་མ་ལེགས་པ་ཅིག་ལ་ཆར་པ་ཡོད་སྡུག་ཅག་རྒྱག་སོང་། ཨ་མ་མ་མ། འདི་ཕྱིར་ང་ཚོ་མོ་ཊ་འོག་ལ་པཱག་བྱས། ང་ཚོ་ཁ་ཐུག་སྤུ་གུ་ཡར་བཀྱག་ནས་སླེབས་ཡིན་པ། སྤུ་གུ་གཉིས་ཀ་འདི་གར་གཉིད་ཤོར་སོང་། ཨ་ནི་ད་ལྟ་དབྱིངས་སྲས་སྤུ་གུ་དང་ངའི་སྤུ་གུ་གཉིས་ཀ་གཉིད་ཤོར། ཨ་ནི་ང་ཚོ་པང་ཁ་ལ་བཀྱག་ནས་འཁྱེར་སླེབས་ཡིན་པ་དེ་རེད་པ། ཨ་ནི་འདི་གར་ད་ད་ལྟ་ང་ཚོ་དེ་ཉལ་ས་དེ་ཚོ་བཟོས་ཚར་ཡིན། ཨ་ང་ཚོ་ལྷོད་ལྷོད་བྱས་ཉལ་བསྡད་ད་དེ། ཨ་ནི་དེ། དེ་ཟླ་བ། གསལ་སྒྲོན། Oh my God. དེ། དེ་ཆར་པ་གུག་དེ་དེ་སྐད། དེ་རླུང་བུ་ཡང་ལ་རྒྱ་དེ་ཤ། Oh my God. ལགས་སོ། ད་ང་ཚོ་ད་རིང་ཉལ་རོ། སང་ཉིན་ཞོགས་ཇ་ཟ། ཨེ་ཁ་ཐུག་ང་ཚོ་མར་སྦ་སལ་ཐོན་འགྲོ་ཡ་ཡིན། སང་ཉིན་ཞོགས་ཀས་མཇལ་ཡོང་། ལགས་སོ། Good morning guys. ད་ང་ཚོ་དེ་ད་རིང་ཉི་མ་ཐ་མ་གི་ཞོགས་ཇ་དེ་ཟ་བསྡད་ཡོད། དེ་གསལ་སྒྲོན་ནུ་ཊེ་ལ་ཟ་བསྡད་ཤག་མམ་ཆུ་གི། བསྟན་འཛིན་ཟླ་བ་ནུ་ཊེ་ལ། སྲུ་མོ་དབྱིངས་སྲས་ནུ་ཊེ་ལ། ཨ་ཁུ་འཇིགས་མེད་ཕ་གི་ཟ་བསྡད་ཤག་ཨ་ནི་དེ། པ་པི་ཀུ་སང་ད་དེ་ཟ་འགྲོ་བྱེད་དོ་ཡོད་ད། རྣམ་སྲས་ཟ་ཚར་བྱེད་དེ། དགོས་ད་དེ་ཟ་རོགས། ཨ་ནི་ང་ཚོ་ཤར་རྒྱག་ཐོན་འགྲོ་ཡ་རེད་མ། རང་ཡུལ་ཕྱོགས་ལ་ཡ། ལགས་སོ། ད་ང་ཚོ་གུར་བཏབ་རྩིས་རྒྱབ་ཚང་མ་ཕྱིན་ད། ད་ལོ་རྩིས་བྱེད་ཀྱི་ཚར། ད་ཀེམ་པིང་ཚར་ཏེ། དེ། ད་མི་དེ་ཚོ་དེ་ན་འདྲ་ཡོད་བསྡད་ཤག་ཕ་གི། གནམ་གཤིས་དཔེ་སྐྱིད་པོ་སྟོན། ས་ཆ་དེ་འདྲ་ཆེན་པོ་འདུག་དེ་ཀེམ་པིང་བྱེད་ས་ད། རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ཚོ་ད་ལྟ་ཀེམ་པིང་ཉི་མ་གསུམ་པ་དེ་ད་རིང་ཚར་སོང་། ད་ད་རིང་ཆུ་ཚོད་11་ལ་ང་ཚོ་ཡང་ཅེག་ཨའུཊ་བྱེད་དགོས་འདུག་བ། ད་ད་ལྟ་རང་ང་ཚོ་གུར་དེ་ཚོ་པུ་ར་མ་ཞོགས་ཀས་གནམ་གཤིས་ཏོག་ཙམ་ཆར་པ་འདྲ་བོ་ཞིག་བཏོན་སོང་། ད་ད་ལྟ་དཔེ་ཡག་པོ་ཉི་མ་ཤར་བསྡད་ཤག་ང་ཚོ་ཅ་ལག་དེ་ཚོ་ཆ་ཚང་འདྲ་བོ་ཞིག་བསྡུས་ཚར་ཡིན། དེ་སྲིད་ད་རྣམ་པ་ཚོ་དེ་གུར་དེ་ཚོ་པུ་ར་མ་གཏིབས་ཚར་ཡིན། ཅ་ལག་དེ་ཚོ་ཚང་མ་མོ་ཊ་ནང་བླུགས་ཚར་ཡིན་དེ། ཨ་ནི་ཡིན་ན་ད་ལྟ་དེ་ཁ་ཤས་བསྡད་མཁན་འདུག་དེ་བར་དེ་ལྷོད་ལྷོད་བྱས་གཞས་བཏང་རྒྱུ་བྱས་ཏེ། ཡ་ཐུགས་རྗེ་གནང་ཟླ་བ། ཟླ་བ་ང་ལ་ཆུ་ཁྱེར་སླེབས་ཟེར། ཨོ་དང་ཁེ། ད་ང་ཚོ་དེ་ནས་ཤར་རྒྱག་མར་སྦ་སལ་ཐོན་འགྲོ་ཡ་ཡིན། ད་ད་དབྱིངས་སྲས་ཁོང་ཚོ་ཡིན་ན་ཁོ་རང་ཚོ་ས་ཆ་ལ་འགྲོ་བཞག་གི་རེད། ཁོ་ཚོ་དེ་ནས་ཉེ་བོ་རེད། སྐར་མ་40་ལམ་ཁ་རེད་ཤག་ཨ་ནི་ང་ཚོ་དེ་ནས་ཆུ་ཚོད་2་འགྲོ་དགོས་ད། སོ་ཨ་ནི་ད་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། ཨ་ནི་རྣམ་པ་ཚང་མ་ལོག་ལ་སྤྲོ་བོ་ཡོད་རེ་བ་ཡོད། གལ་སྲིད་ང་ཚོ་གི་བརྙན་ཐུང་ཚར་དང་པོ་གཟིགས་མཁན་ཡིན་པ་ཡིན་ན་ལའིཀ་ཤེར་སབ་སི་ཀ་རའིབ་གང་མང་མང་གནང་རོགས་གནང་ལ་འབོད་སྐུལ་ཞུ་ཡ་ཡིན། ཨ་ནི་ད་འདི་རྗེས་ལ་ང་ཚོ་ད་ལྟ་བརྙན་ཐུང་མང་པོ་སླེབས་ཡས་ཡོད་གསར་པ་དེ་འདྲས། ག་ཅི་ན་ད་ལྟ་སྤུ་གུ་གུང་སེང་རེད་བ། ཨ་ནི་སོང་ཙང་ད་ལྟ་ང་ཚོ་ས་ཆ་གཞན་པ་ཁག་དེ་བ་ལ་ད་རུང་འཁྱམ་ག་འགྲོ་ཡས་ཡིན། འདི་ཚོ་ཆ་ཚང་བརྙན་ཐུང་བླུག་ཡས་ཡིན། རྣམ་པ་ཚོ་མུ་མཐུད་ནས་གཟིགས་ཀྱི་གཟིགས་ཀྱི་གནང་རོགས་གནང་། ཨ་ནི་རྒྱབ་སྐྱོར་ངེས་པར་གནང་རོགས་གནང་ལ་ནི་ཞུ་ཡས་ཡིན། མཐའ་དོན་རྒྱལ་བ་དོན་གྱི་བདག་པོ་ཨ་ནི་ཐམས་ཅད་མཁྱེན་པ་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཡུན་རིང་གནས་པ་དང་བོད་དོན་བདེན་མཐའ་མྱུར་དུ་སྨོན་འདུན་དང་བཅས་ད་རིང་གི་བརྙན་ཐུང་ད་ག་རང་མཚམས་བཞག་ཡིན། བརྙན་ཐུང་རྗེས་མ་ལ་མཇལ་ཡོང་། ཐུགས་རྗེ་གནང་། ཡ། གོ་ཏོ་སྤུ་གུ་གཉིས། Ja, ciao, Annie. Tera, bis nächstes Mal, gell? Viel Spaß, schöne Ferien, gell? Bye. Namse au, kiu tang au. Okay, bye bye, lo. Bye bye, see you. ག་འདྲ་བྱུང་སོང་ཀུན་བཟང་ཀེམ་པིང་དེ། དཔེ་སྐྱིད་པོ་དཔེ་སྐྱིད་པོ། ཨ་མ་ཉི་མ་གསུམ་དེ་དངོས་གནས་སུ་ཨེགས་པི་རི་ཡན་སི་གསར་པ།